Sounds good. All right, next up. ད་དེ་ནི་བཟང་པོ་ལགས་ཉན་ཚར་བ། ད་ང་ཚོ་ཡང་ས་གནས་ཊོ་རོན་ཊོ་ནས་ནི་ཡང་ཊེ་ལེན་ཊི་འདོད་ཡོད་ད། ཨོ་དེ་སྟོབས་རྒྱལ་ཤ་ཚི་རེད་ལ། རྒྱ་གར་གཞས་ཅིག་ལ། སྟོབས་རྒྱལ་ཤ་ཚི་རེད་ལ། ད་རྒྱ་གར་གཞས་ར་ཡང་མར་ད། དེ་ཚེ་བཟང་པོ་ལགས་གཞས་བཏང་ཚར་བ། ད་ང་ཚོ་ཡོད་ར་རྒྱ་གར་གཞས་བཏང་མཁན་གཞས་པ་གཞས་མ་སྐད་གྲགས་ཆེན་པོ་ཡོད་ད། ཨོ་ཁེ། སྟོབས་རྒྱལ་ཤ་ཚི་རེད་ལ་གི་ར་རྒྱ་གར་གཞས་རྒྱ་གར་གཞས་ལ་ཟེར་ར། ཡ་ཡ་ཡིན་དེ་ཡིན། རྒྱ་གར་གཞས་བཏང་མཁན་གྱི་ཧང་སང་ར་ཡག་པོ་དེ་འདྲ་ཡོད་རེད། ང་ཚོ་ད་རིང་གྲ་སྒྲིག་བྱས་ནས་བཞག་ཡོད་བང་བསྒྲིགས་ནས། ཨོ་ཁེ། ཡིན་ནའི་ཡང་དང་པོ་ང་ཚོ་བོད་གཞས་ཅིག་བཏང་དགོས་ར། ང་བཏང་ཡ་མེད་དོ་ཟེར་བ་ཡིན། ང་རང་ཚོ་གི་ས་གནས་ཡོད་ན་མ་ན་དབྱངས་སྐྱིད་ལགས་ཡོད་རེད། དབྱངས་སྐྱིད་ལགས་ང་རང་ཚོའི་པད་མ་བཀོད་ཀྱི་པད་མ་བཀོད་ནས་རེད། ཨ་ནི་མོ་རང་recording artist གི་རེད་ཤག་ཨ་ནི་མོ་རང་ད་ལྟ་2019ལོ་ནས་འགོ་བཙུགས་ཤག་ར། གཞས་བཏང་ཡ་དེ་དམིགས་བསལ་ཁོན་སར་དང་པར་ཕོརམ་བྱེད་ཡ་དེ་ཚོ་གང་ག་མོ་རང་གི་ད་ལྟ་West Indies གི་སི་ཊེ་ཇི་དེ་འདྲ་ལ་པར་ཕོརམ་བྱེད་ཀྱི་ཡོད་རེད་ལ་སི། མོ་རང་བོ་ལི་ཝུཌ་དང་མང་པོ་ཅིག་གནས་ཁང་མ་འདྲ་མ་འདྲ་པར་ཕོརམ་བྱེད་ཀྱི་ཡོད་རེད་ཟེར་ནས་གསུངས་གནང་སོང་། ཨ་ནི་སོང་ཙང་ཚང་མ་ལོ་རྣམ་པ་ལྷན་རྒྱས་ཚོ་དབྱངས་སྐྱིད་ལགས་ལ་ཕྱག་ཤུགས་ཆེན་བརྡབ་རོགས་གནང་། ཨ་ནི་སྡིངས་ཆ་ནང་ལ་སྐད་བཏང་རོགས་བྱེད་མཉམ་དུ། ཡིན་ད། དབྱངས་སྐྱིད་ལགས། Are you ready? དབྱངས་སྐྱིད་ལགས་ཏེས་རེ་ཌི་ཆགས་བསྡད་ཤག་ཚང་མ་ལོ་དབྱངས་སྐྱིད་ལགས་ཕྱག་ཤུགས་ཆེན་བརྡབ་རོགས་གནང་། ཝེལ་ཀམ་ཡག་པོ་ཅིག་བྱས་གནང་དང་ར། ཨ་ནི་མོ་རང་ལྷོད་ལྷོད་ཆེན་ཕེབས་གནང་གི་ར། ད་ལྟ་གྲ་སྒྲིག་ཡིན་ས་མ་རེད། སྐར་མ་གཅིག་ལ། ད་ངས་སྐར་མ་གཅིག་བར་ལ་ངས་གཅིག་ལབ་ར། ང་MC བྱེད་ཡ་ར། ང་MC ལ་ཇོག་དེ་འདྲ་མང་པོ་ཡག་པོ་ཤེས་ཀྱི་མེད། ཨ་ནི་MC བྱེད་མཁན་དེ་ཚོ་ནམ་རྒྱུན་you know like གཞས་ཡག་པོ་བཏང་གི་འདུག་ཁོ་རང་ཚོས་སྐད་ཡག་པོ་མེད་ལབ་ཀྱི་ལབ་ཀྱི་ཡང་ཁོ་རང་ལ་གཞས་ཁོ་རང་ལ་ལྟ་ག་ཅིག་ལ། དེ་རིང་གོ་སྐབས་འདི་ཟིན་བྱས་ང་གཞས་ཅིག་བཏང་ཆོག་ལབ་ཅིག་གཞས་བཏང་ག་ཅིག་འདུག་ཁོ་ཚོ། ང་དེ་འདྲའི་སྐད་ཡག་པོ་ནི་མེད་དགོངས་དག་ཨ་ནི་ང་ཇོག་བླང་དགོས་བསམས། ད་ཇོག་བླང་དགོས་ར། ད་ཇོག་ག་འདྲས་བྲིས་དགོས་རེད་བསམ་ན་དཔེ་སེམས་ཁྲལ་ཆགས་སོང་ར། ཨ་ངས་དེ་བོད་པ་ཨ་ཁུ་ལགས་མང་པོ་འདུག་བོད་པ་ཨང་ཀལ་དེ་མ་བསྡད་བསྡད་འདུག་ཁོ་ཚོ་གང་ག་བ་རི་བ་རི་འགྲོ་ཡིན་པ། ཅོ་ཅོ་ཇོག་ཅིག་ལབ་ད་ལན་པ། My life is a joke ལ། གཞན་པ་མི་འདུག Thanks guys, thanks. Shut up. གཞན་པ་ཇོག་ལབ་ད་ལ་ར། ཇོག་ལབ་མཁན་ཁོ་རང་མི་འདུག་ཨ་གཅིག་ཡོད་ར། ཅོ་ཅོ་གཅིག་ད་ཡོད་ར། སྒྲུང་བཤད། ཉི་མ་ཉི་མ་ཡོད་ར། སྐུ་ཞབས་ཅིག་ཡོད་ཟེར་ར། བོད་ནས་སླེབས་ཡོད་ཟེར་ར། ཨ་ནི་བོད་ནས་སླེབས་དུས་ག་ན་དུ་ཨ་ནི་བོད་ནས་སླེབས་རེད་ཟེར་ར། ཨ་ནི་ཨ་མ་མཉམ་པོ་ཁ་བྲལ་རེད་ཟེར་ར། ཨ་ནི་ཨ་མ་དེ་དོ་དགོང་འོང་རྗེས་སྐབས་ལ་ཡ་ཚུར་སླེབས་རེད་ཟེར། ཨ་ནི་ལོ་ཨུ་ཅིག་ལ་ཐུག་རེད་ལ་ཟེར་ར། སྒྲུང་མང་པོ་ཅིག་བཤད་ཟེར་ར། ང་ཉན་བསྡད་ར། དུས་ཚོད་འགྲོ་གི་འདུག་དུས་ཚོད་འགྲོ་གི་འདུག་བསམ་ཟིན་ནས་ཉན་བསྡད་ར། ཨ་ཤུ་ཅོ་ཅོ་ཇོག་ག་རེ་ལེན་པ། ཨ་དྲན་པ་བརྗེད་ཟེར། My biggest fans here, yo. Shout out. Come on, Boston.